སྔོན་ཁབ་རྒྱག་ཡ་བརྗོད་ད་ལྟ་ཀོ་ཝིཌ་ཝེག་སིན་ལ་འོ་འདི་སྒང་ལ་བརྗོད་ཁྱེད་རང་ཨ་དྷར་ཀར་དང་དཔྱ་ཁྲལ་ལག་དེབ་འཁྱེར་ཡོང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་བོད་པའི་སྤྱི་ཚོགས་ཁྲོད་དུ་ཏོག་དབྱིབས་ནད་དུག་དང་འབྲེལ་བའི་ལས་དོན་དང་པོ། སྔོན་འགོག་ཁབ་མཐུན་འགྱུར་བྱ་རྒྱུའི་འབད་བརྩོན་ཞུ་རྒྱུ་ཡིན་ཞེས་གསུངས་པ་ལྟར། བཞུགས་སྒར་རྡ་རམ་ས་ལ་གཙོས་པའི་བོད་མིའི་གཞིས་ཀ་ཁག་གི་ནང་ས་གནས་འགོ་འཛིན་གྱི་ལས་བྱེད་གཙོས་པའི་དང་བླངས་ཞབས་ཞུ་བ་རྣམས་ཀྱིས་ཁྱིམ་ཚང་གི་མདུན་སར་བཅར་ནས་སྔོན་འགོག་ཁབ་བརྒྱབ་ཟིན་པ་དང་བརྒྱབ་རྒྱུ་སོགས་ཀྱི་གྲངས་ཐོ་དང་ཉམ་ཐག་ཡོད་མེད་ཀྱི་རྩད་གཅོད་གནང་བཞིན་ཡོད་པ་རེད་འདུག། སྐབས་དེར་གྲངས་ཐོ་བསྡུ་མཁན་རྡ་རམ་ས་ལའི་ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་བྱེད་བཀྲ་ཤིས་ལགས་ཀྱིས་ཉམ་ཐག་རེ་ཟུང་རྩད་གཅོད་གནང་ཐུབ་ཡོད་པ་དང་། རྡ་རམ་ས་ལ་ནི་ཁ་ཐོར་གྱི་བོད་མིའི་གཞིས་སྒར་ཡིན་དུས་གྲངས་ཐོ་བསྡུ་སྐབས་དཀའ་ངལ་འཕྲད་བཞིན་ཡོད་པ་གསུངས་སོང་། རྡ་རམ་ས་ཁ་ཐོར་མི་མང་ཆགས་དུས་ཙམ་པ་ལ་དམིགས་བསལ་གྱི་དཀའ་ངལ་ཆགས་བསྡད་ཡོད་རེད། གང་ཟེར་ན་ས་ཆ་རྒྱ་ཆེན་པོ་བྱས་ཨ་ནི་སྤྱི་བཏང་གི་ད་ཡར་མར་མི་དེ་འདྲའི་མི་གཅིག་གཅིག་དེ་འདྲའི་ཐག་རིང་པོ་ཞེ་པོ་དེ་འདྲ་བསྡད་དུས་ཙམ་པ་ང་ཚོ་མི་རེ་རེ་སྒོ་འགྲམ་རེ་རེ་འགྲོ་དུས་ཙམ་པ་དེ་རྩ་བའི་དཀའ་ངལ་ཆགས་བསྡད་རེད། གཞན་པ་ཡིན་དེ་ཁ་ཐོར་མི་མང་ལ་འོ་དེ་དཀའ་ངལ་རེད་ཤག་གཞན་པའི་ཅིག་ཡང་ད་ཁོ་ཚོས་གི་ཕྱར་གྲུ་མཉམ་འདེགས་མ་ཞུས་པ་ད་དེ་འདྲའི་དཀའ་ངལ་དམིགས་བསལ་བྱུང་མ་སོང་། རྒྱ་གར་གཞུང་གི་མཐུན་འགྱུར་རོགས་རམ་འོག་བོད་མིའི་སྒྲིག་འཛུགས་དང་དགོན་སྡེ། ཚོགས་པ་ཁག་ཅིག་གི་རོགས་རམ་ཐོག་བོད་མི་རྣམས་ལ་སྔོན་ཁབ་བརྒྱབ་དང་རྒྱག་མུས་ཡིན་པ་དང་འབྲེལ། བཞུགས་སྒར་གནས་བཞུགས་བོད་མི་ཁག་ཅིག་གིས་འདིའི་ཐད་བསམ་ཚུལ་གསུངས་དོན། དཔེར་ཆ་བཞག་ན་ང་རང་ཆ་བཞག་ན་སྐྱེ་དམན་ལ་ཡང་འདི་རག་རྒྱུ་རེད་བ། དེ་བྱེད་དུས་ཙམ་པ་ད་ལྟ་ཁོང་ཚོའི་བདེ་དོན་ལས་ཁུངས་ནས་འདུག་སེ་ཆེད་མངགས་མི་འགྲོ་འདྲ་བཏང་བྱས། ཨ་ནི་ཁྱིམ་ཚང་མི་ག་སུ་རེད་མི་རེ་ངོ་རེ་དེ་འདྲས་ཁོང་ཚོ་གིས་གྲངས་བཤེར་བྱེད་ཀྱི། བྱས་ཙང་ཁོང་ཚོ་ལ་བཀའ་འདྲི་ཞུ་དུས་ཙམ་ལ་ཁོང་ཚོ་གི་གཙོ་བོ་དེ་གྲངས་ཐོ་བསྡུ་ཡ་གཅིག་དང་། གཉིས་དེ་ནས་ལོ་18་ཡན་ཆོད་ལ་ཡ་ད་ལྟ་དེ་སྔོན་ཁབ་དེ་མ་རག་པ་དེ་གས་ལ་ཡ་ཁོང་ཚོ་གིས་ཅིག་གཞུང་གི་ངོས་ནས་འཐབ་རྩོད་བྱེད་ཡ་ཟེར་ན་འདྲ་འདུག་འདྲ་རོགས་རམ་བྱེད་ཡ་གི་འདི་འདྲས་ཀྱི་བཀའ་མོལ་གསུངས་འདུག་ཁོང་ཚོ་གིས། དེ་བྱས་དུས་ཡང་ཏོག་ཙམ་ཅིག་རེ་བ་རུ་ཡག་པོ་འདུག་བསམ་ས་རེད། ང་ཚོ་ད་ལྟ་དེ་ཨོན་ལའིན་ཞེ་དྲག་འགོ་ཚུགས་མ་སོང་། ཨ་ནི་དེ་བྱེད་མེད་ཡ་ནང་རང་བསྡད་ཤག་ཡིན་ལགས། ད་ད་ལྟ་ད་ན་ཚ་དེ་གི་དེ་ཞེད་སྣང་ཚ་པོ་དང་ཡང་ད་གལ་སྲིད་ད་ལས་ཁུངས་དང་ག་བ་ལ་སྐད་བཏང་བ་ཡིན་ན་ཡང་མི་མང་པོ་འཛོམས་ཀྱི་རེད། ཨ་ནི་ད་ནང་ལ་སླེབས་ན་ཡང་ལས་སླ་པོ་དང་སོ་སོ་ནང་ནང་ལ་བྱས་ཞེད་སྣང་ཉུང་བ་བྱས་ར། ད་ལྟའི་ཆར་རྒྱ་གར་རྒྱལ་ཡོངས་སུ་ཏོག་དབྱིབས་ནད་དུག་རིམ་པ་གཉིས་པ་ཕོག་མཁན་གཞུང་འབྲེལ་གྱི་ཐོ་གཞུང་ནང་ནད་པའི་གྲངས་ཚད་ཉུང་དུ་འགྲོ་བཞིན་ཡོད་པ་ཡིན་ན་ཡང་། གལ་ཏེ་ཏོག་དབྱིབས་ནད་དུག་གི་རིམ་པ་གསུམ་པ་དེ་སླེབས་ཚེ། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་གྲ་སྒྲིག་གནང་མུས་ཡིན་པ། ཉེ་ཆར་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གིས་འགྲེལ་བརྗོད་གནང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།